ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨོ་ད་ང་དེ་ནང་ཚོ་གཙང་མ་བཟོས། ཞོགས་ཇ་ཟ། གཟུགས་པོ་བཀྲུས་ཚང་མ་བྱས་ཚར་ཡིན་ར། ཨ་ནི་ད་ང་དུག་ལོག་གྱོན་གྲ་སྒྲིག་བྱས་ཡིན་པ། ག་ཅི་ལབ་ན་ང་ཚོ་ཨ་ཟོ་ཆུང་བ་གི་ཕོན་སླེབས་ར། ཨ་ཟོ་ཆེ་ནང་ལ་ཤོག་འོ་ཟེར་ར། ཨ་ནི་ཨོ་ཁེ་ལབ་ཡིན་པ། ད་ང་གྲ་སྒྲིག་བྱས་ཡིན་པ། ངས་དུག་ལོག་ཨེ་འདྲ་གྱོན་ཡོད་དེ་རིང་། ཤོར་ཡེ་ལོ་ཁ་ཅིག་དེ་ཤོར་དེ་གྱོན། ཨ་ནི་ཤར་དེ་གྱོན་པ། འོ་འདི་རེད་ངའི་ཁ་ཅིག་ཨའུཊ་ཕིཊ། ཨ་ནི་ད་ད་ལྟ་ཁོ་ཚོ་ཆུ་ཚོད་9་དང་ཕྱེད་ཀ་ནས་ཕར་ནས་ཐོན་ཡིན་ལ་སང་། ང་གཟུགས་པོ་བཀྲུས་མ་སྐྲ་དེ་འདྲ་ཞིག་བཞག་ཡིན། ག་ཅི་ལབ་ན་སྐྲ་དེ་འདྲ་རློན་པ་རེད་དོ། ཨ་ནི་འོ་འདྲ་བ་རེད། ཨ་ནི་བློ་བཟང་འགྲོ་གི་མེད་ཟེར་ར། ཨ་ནི་ང་འགྲོ་ཡིན་ར། ཨ་ནི་ང་ཅ་ལག་ཕར་ནས་ཅ་ལག་འདྲ་བོ་ཅིག་སྐྱེལ་དགོས་ཡོད་ར། ཕར་སྐྱེལ། ཨ་ནི། ཁོ་ཚོ་ཁ་སང་རྒྱ་གར་ནས་སླེབས་ར། ཨ་ནི་ངའི་སྤུན་ཀྱག་བུ་གིས་ང་ལ་རྒྱ་གར་ནས་ཅ་ལག་འདྲ་བོ་བཏང་འདུག་འོ་དེ་ལེན་ག་འགྲོ། ཨ་ནི་ག་རེ་བཏང་འདུག་ཨན་བོག་སིང་བྱེད་དགོས། ཨ་ནི་ཉལ་ས་དེ་ཚོ་ཚང་མ་བཟོས་ཚར་ཡིན་པ། གཙང་མ་གཙང་རྐྱང་བཟོས། ཕྱི་ཐག་བརྒྱབ་པུ་ར་བྱས་ཚར་ཡིན་ར། ཨ་ནི་འོ་འདྲ་རེད། བློ་བཟང་ག་རེ་གཅིག་བྱེད་དེ་བྱེད། ཨ་ཡི་ཡིན་ན་སྐད་ཚ། ས་གོར་ཙང་གི་འདི་ཚོ། འདུག་རེད་ཤག་ཨོ་ཁེ། ཨ་ནི་ང་འདིར་མ་ནང་ནས་འགྲོ་གི་རོ། ཨ་ནི་ངས་སྟོན་གི་སྟོན་གི་བྱེད་དགོས། ང་དང་གྲ་སྒྲིག་བྱེད་པ་ཆུ་ཚོད་ག་ཚོད་དང་། ཁོ་ཚོ་ད་ལྟ་ཐོན་ཚར་ཟིན་གྱི་རེད། ཡ་ཡ། ཨ་ནི་ཁོ་ཚོས་ང་ཕོན་སླེབས་ཕ་གི་སླེབས་ཚར་ཡིན་ལབ་ན། ཨ་ནི་ང་འདིར་མ་ཐོན་ཡ་ཡིན། ཡ་ངས་སྟོན་གི་སྟོན་གི་བྱེད་དགོས། བའི་བའི། ཧེ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ལྟ་རང་ལངས་ཡིན་པ། གནམ་གཤིས་ཡོད་གྲང་མོ་རེད་ཤག་གནམ་གཤིས་ཆར་པ་སིབ་སིབ་ར་བ་རྒྱག་གི་འདུག་ར། གྲང་མོ་ཡོད་ཤག Oh my god. གནམ་གཤིས་སྤྲེའུ་ཅིག་རེད་ཤག་སྒོར་མོ་ཆེ། དེ་འདྲའི་གྲང་མོ་རེད་ཤག་ཁ་ལ་གནམ་གཤིས་དང་ཆར་པ་སིབ་སྙིང་རྗེ། ངའི་བྱིའུ་དེ་ཚོ་ང་ཕྱི་ལོགས་སླེབས་ར་ཁ་ལག་སྤྲད་ཀྱི་རེད་བསམ་ཤག་ཁ་ལག་ཡང་བླུགས་འདུག་ཁོ་ཚོ་ལ། ཁོ་ཚོ་པུ་ར་ཁ་ལག་སྒུག་བསྡད་ཤག་ད་ལྟ་རང་ལངས་ཡིན་པ། ནམ་ཞིག་ད་གིན་ཞོགས་ཀས་ཏིག་གཉིད་སད་ཟེར་དེ་ཉལ་བསྡད་ཡིན་པ། ཁ་ཅང་ཁ་ལངས་ནས་སྐད་བྱས་མི་འདུག་ར། ཁ་ལག་བྱིའུ་དེ་ཚོ་ལ་ཁ་ལག་བླུགས་ར། དང་པོ་བི་ཌིའོ་བཟོས་ར་མ་སོང་། ཞོགས་ཀས་ཏིག་ཅིག་བཟོས་ཡིན་པ། ཨ་ནི་དེ་ནས་ང་དེ་ཨ་སུ་ཁོང་ཚོ་ལ་འགྲོ་གི་ལབ་སོང་། ཨ་ནི་བཟོས་ར་མ་སོང་། ག་ཅི་ལབ་ན། ངའི་ག་སྤུན་ཀྱག་དེ་ཚོ་ཁོ་ཚོ་ལོག་དང་ཞལ་ལེགས་ཀྱི་མ་རེད་གས། དེ་དེ་བཞག་ལོ། ག་ཅི་ལབ་ན་ང་བི་ཌིའོ་བཟོ་མ་བཟོ་མི་འདུག་ག་ཅི་ལབ་ན་ང་བི་ཌིའོ་བཟོ་ན་མི་འདུག་ཡང་ང་བླུག་ཡ་རག་མ་རེད། ཨ་ནི་འོ་འདི་བྱས་ནས་བཟོ་གི་མེད་པ། ང་སྤུན་ཀྱག་དེ་ཚོ་མཉམ་དུ་འགྲོ་འདྲ་བྱས་ན། ཁོ་མཉམ་དུ་འགྲོ་འདྲ་བྱས་ན་ང་བི་ཌིའོ་བཟོ་གི་མེད། ག་ཅི་ལབ་ན། བི་ཌིའོ་བཟོས་ན་ཡང་ཆོ་ཡོད་མ་རེད། བི་ཌིའོ་བླུག་ཡ་རག་མ་ར། ཨ་ནི་འོ་འདི་བྱས་ནས། དང་པོ་བཟོས་ར་མ་སོང་། དང་པོ་ང་ཞོགས་ཀས་ཁྱུག་ཙམ་ཞིག་བཟོས་ཡོད་ར། ཨ་ནི་འོ་འདི་དང་འདི་བི་ཌིའོ་དེ་མཉམ་དུ་མཐུད་བཞག་གོ་ར། ག་ཅི་ལབ་ན། དང་པོ་འདི་བི་ཌིའོ་དེ་ངས་ཞོགས་ཀས་ནང་ལ་ཏིས་མ་དུ་བཟོས་མ་རེད། ང་ཨ་སུ་ཁོང་ཚོ་ལ་འགྲོ་ཡ་ཡིན་ལབ་ནས་ར། འོ་འདི་བྱས་ནས་ཁྱག་སོང་། བཟོས་ར་ཡ་མ་རེད། ཨ་ནི་འོ་འདི་བྱས་ནས་ད་དེ་རིང་བི་ཌིའོ་དེ་ཞིག་བཟོས་ཤིག་ཆུང་ཆུང་ཅིག་བཟོས་བཞག་གོ་བསམ་སོང་། ད་ལྟ་ལངས་ཡིན་པ། ཇ་ཅིག་ཐབ་ལ་ཇ་ཅིག་བཙུགས་ར། ཇ་ཡིན་པ་ན་དེ་ཡིན་ཇ། ཇ་ལ་དེ་མ་ས་ལ་དང་ཚོ་བླུག་གི་ཡ། ལ་ཅི་དོ། ལ་ཅི་བྱས། Black pepper. ལོང་དོ། ལོང་། ནི་དེ་ལས་བྱས་ནས་ཞིབ་ཞིབ་བཟོས་ར། དེ་རིང་ཞིབ་ཞིབ་བཟོས་ཨ་ནི་ཇ་ནང་བླུགས་ཡོད། དེ་བྱས། ཨ་ནི་ཨ་དྲག། ཨ་དྲག། འདི་ཨ་དྲག། ཨ་དྲག་མ་ས་ལ་ཅའི། མ་ས་ལ་ཅའི། ཁ་སང་ངས་བྱས་འདི་ངས་ཁ་སང་བི་ཌིའོ་ནང་ལ་ངས་བཟོས་ཡོད་ར། ངས་སྦྱིན་བདག་གིས་འདི་ཇ་འདི་སྤྲད་སོང་། ཧེ་རོད་ལ་ཟེར་དེ། ཁ་ས། ལོན་ཌོན་ལ་འདི་དཔེ་སྐད་གྲགས་ཚ་བོ་ཟེར་ཇ་དེ་ཧེ་རོད་ལ་དེ། སྦྱིན་བདག་སྙན་པོ་སྤྲད་སོང་། ཨ་བི་ཨེ་ས་ཧེ། ཨི་ལ་ཅི། ལོང་། Black pepper། ཨ་དྲག་བླུགས་སོང་། ཆ་པ་དེ། ཆ་པ་དེ་བྱེད་ར། ཧེ་ལོ། ཚང་མ་ལོ་ལ་ཡང་བསྐྱར་བཅར་བྱུང་བ་ཅིག་ད་ང་ད་ཅི་ཞོགས་ཀས་ཁྲུས་རྒྱབ། ཡོན་ཆབ་དེ་ཚོ་ཕུལ། ཇ་བཟོས། ཚང་མ་བྱས་ཚར་ཡིན་པ། ང་རང་འདི་ཇ་བེན་བཏུང་ཚར་ཡིན། ཇ་གི་ལ་སི་གཅིག་བཏུང་ཡིན་ར། ཨ་ནི་འདི་བི་སི་ཀིཊ་འདི་ཁ་སང་ངས་སྦྱིན་བདག་གིས་ལོན་ཌོན་ནས་ཁྱེར་སླེབས་སོང་། འདི་དཔེ་ཞིམ་པོ་འདུག་འདི། འོ་འདི་ཟ་བསྡད་པ། ཨ་ནི་ཁ་སང་ངས་ག་ཅེ་ངས་ཨན་བོག་སིང་ག་ཅེ་བི་ཌིའོ་དེ་ཚོ་མི་དཔེ་ཡག་པོ་ལྟ་ཤག་ར། ཡག་པོ་ལྟ་ཤག་ཐུགས་རྗེ་གནང་། Thank you རྒྱབ་སྐྱོར་གནང་བ་དེ་ལ། ད་ངས་ག་ཅེ་ཅེ་ནལ་དེ་ཕལ་ཆེར་མང་ཆེ་རོ་ཅེ་ཨན་བོག་སིང་རོ་ཅེ་ཆགས་འགྲོ་གི་འདུག་ར། ངས་ག་ཅེ་ཀོན་ཊེན་དེ། ཨ་ནི་ང་རང་ཡང་སྤྱིར་བཏང་ནས་ཤོ་པིང་བྱེད་ཡ་དང་ང་རང་ཆེད་དུ་ཡིན་ན་རེད། ང་རང་ཕྲུ་གུ་ཆེད་དུ། ང་རང་སྤུན་ཀྱག་ཆེད་དུ་བྱས། ཨ་ནི་དེ་ཚང་མ་ལ་ཤོ་པིང་བྱས་ན་ཡང་ང་རང་གཅིག་པོ་བསམ་བློ་བཏང་མ་རེད་ད། ང་ཚང་ཅ་རོ་ལྟར་བསམ་བློ་བཏང་དགོས་ར། ང་རང་སྤུན་ཀྱག་ཡོད་རེད། ང་རང་ཕྲུ་གུ་ཡོད་རེད། ང་རང་ཡོད་རེད། ཡོ་དེ་འདྲ་ཚང་མ་བསམ་བློ་བཏང་དགོས་འདུག་འོ་འདི་བྱས་ནས། Hi guys, ཨ་ནི་འོ་འདི་ལབ་དགོས་བསམ་སོང་། འདི་ཚང་མ་ཚར་སོང་ར། ད་མདང་དགོང་ག་ཅིག་ངེད་ཀྱི་བི་ཌིའོ་དེ་ཏོག་ཙམ་རྒྱག་ཡོད། ང་ཨ་སུ་སར་འགྲོ་ཡ་ཡིན་ལབ་ནས་ཅིག་རྒྱག་ཡོད་ར། ཨ་ནི་འོ་འདི་དེ་ནས་རྗེས་ནས་ང་ཨ་ནི་མུ་མཐུད་ནས་བཟོ་ཐུབ་མ་སོང་། ག་ཅི་ལབ་ན། དངོས་གནས་བྱས་ན་ང་དེ་ནས་མ་ཨོ་བར་ལེན་འགྲོ་ཡ་ཕྱིན་པ། ཨོ་བར་ལེན་འགྲོ་ན་ཨ་ནི་ང་རང་བི་ཌིའོ་རྒྱག་གི་རྒྱག་གི་ཨ་སུ་ཁོ་ནང་སླེབས་སླེབས་བར་དུ་རྒྱག་གི་རྒྱག་གི་འགྲོ་དགོས་བསམ་སོང་ར་ཡ། འདི་རྗེས་ནས་ཡང་བློ་བཟང་འབྲུག་མེ་ལ་སོང་། ཨ་ནི་ངས་ཨ་སུ་ལ་ཕོན་བཏང་ཡིན་པ། ཨ་སུ་ག་པར་སླེབས་སོང་ལབ་ཡིན་པ། ཨ་ནི་ལམ་ཁ་ཕྱེད་ཀ་སླེབས་སོང་ལབ་སོང་། ང་པིག་ཨབ་བྱེད་རོགས་བྱེད་ལབ་ཡིན་པ། བློ་བཟང་འབྲུག་མེ་ལགས་འདུག་ལབ་ཡིན་པ། ཨ་ནི་ང་ཁོ་ཚོ་ལེན་ག་སླེབས་རོགས། ཨ་ནི་ང་བི་ཌིའོ་བཟོས་འབྲི་བྱ་ཡི་དེ་ཁྱེད་མེད་པ། བི་ཌིའོ་བཟོས་མེད་བཞག་ཤིག་ཨ་ནི་དེ་ནས་ཚུར་ནང་ལ་སླེབས་ཡ་མེད། ད་བི་ཛི་རུབ་ཆགས་སོང་། འོ་བཞིན་ད་དེ་དེ་རིང་དེ་ཉི་མ་གཉིས་པ་དེ་རེད། ནེག་སི་ཌེ་དེ་ད་ང་ཁ་སང་དང་དེ་མཉམ་དུ་མཐུད་བཞག་ཡིན་རོགས། ཨ་ནི་འོ་འགྲུབ་རེད། ད་དེ་རིང་ག་ཅིག་དེ། ད་ལྟ་དེ་ཨེ་འདི་ཁཱས་ཨེ་འདི་པི་ལེན་འགྲོ་ནི་ཁེ་པོ་ཞིག་མེད་ར། པི་ལེན་ལ་ནི་ད་པི་ལན་འགྲོ་ནི་ཁེ་པོ་ཞིག་མེད། ད་དེ་རིང་ཕ་དར་སི་ཌེ་རེད། ཅེས་ན་བློ་བཟང་གཉིས་ཁ་ལག་ཟ་ག་རོགས་ཅིག་འགྲོ་དགོས་བསམ་སོང་ར། ད་ལྟ་ཁོ་ཧ་གོ་གོ་མ་རེད། ཁ་ལག་ཟ་ག་རོགས་ཅིག་འགྲོ་དགོས་བསམ་སོང་། ཕ་དར་སི་ཌེ་ར། ཕ་དར་སི་ཌེ་འོ་དེ་ཅིག་འགྲོ། ཨ་ནི་ང་ཀུན་སི་མོལ་ལ་ཅིག་འགྲོ་དགོས་བསམ་སོང་། རྒྱབ་ལ་ར། ཁ་ལག་ཟ་ག་འགྲོ། ཨ་ནི་དེ་ནས་ཀུན་སི་མོལ་ལ་ཅིག་འགྲོ་ཡིན། ཨ་ནི་ཀུན་སི་མོལ་ལ་ང་ཁ་སང་ཅ་ལག་རོ་ཅིག་མཐོང་སོང་ར། ངེད་ཀྱི་ད་ཌྲེས་རྒྱབ་ནང་ལ་ཌྲེས་ཅིག་འདུག་ཐག་པ་ཀྲབ་ཀྲབ་བྱས་འདིར་མ་རུག་རུག་གོན་ཡ་ཞིག་འདུག་ང་འོ་འདི་དཔེ་གནང་འགྲོ་སོང་། འདི་ཉོ་ད་ང་ཏོག་ཙམ་བི་ཛི་ཆགས་ཉོ་ཡ་རག་མ་སོང་། ད་ང་འདི་ལྟ་ག་འགྲོ་དགོས་བསམ་སོང་། ཨ་ནི་ད་ལྟ་ཌི་སི་ཀའུན་ཊི་འདུག་བ་གེབ་ནང་ལ། ཨ་ནི་འོ་དེ་བྱས་ནས། འོ་འདི་རེད། ཨ་ནི་འདི་ཁ་ལག་ཅིག་ཟ། ཨ་ནི་དེ་ནས་ཕར་ཀུན་སི་མོལ་འགྲམ་དེ་ལ་བོད་ལ་ཁ་ས་འདི་འདུག་བ། སི་ཊེག་ཟ་ས་ཅིག་འདུག་བ། འོ་འདི་ལོང་ཧོན་ལ་སི་ཊེག་ཟ་ས་ཅིག་ཡོད་རེད། འོ་འདི་ལ་སི་ཊེག་ཟ་ག་ཅིག་འགྲོ་དགོས་བསམ་སོང་། ད་ཟླ་བ་མང་པོ་འགྲོ་སི་ཊེག་མ་ཟ་ནས། ཨ་ནི་འོ་འདི་ལ་ཁ་ལག་ཅིག་ཟ། ཨ་ནི་དེ་ནས་ཞོར་དུ་རྩ་ལ་མོལ་འགྲོ་བ། མོལ་ལ་ཅིག་འགྲོ་དགོས་ཡོད་ར། མོལ་ལ་ཅིག་འགྲོ། ཨ་ནི་དེ་ནས་ཚུར་ནང་ལོགས་སླེབས་ཡིན། ཨ་ནི་དེ་རིང་ང་ཅིག་བརྙན་ཐུང་དེ་ཨ་འདྲ་འདྲ་བོ་ཅིག་ད་ང་ཚོ་ད་ག་རེ་བྱེད་དགོས་འདུག་ཏག་ཏག་བྱེད་དགོས་ར། ཨ་ནི་རེད། ཨ་ནི་ཚུར་ནང་ལ་སླེབས། ཨ་ནི་རེ་ཞིག་ལྟད་མོ་རོ་ལྟ་འདི་ཡིན། ཨ་ནི་འདི་ག་ལ་སང་ཉིན་ང་ཨན་བོག་སིང་ཅིག་བྱས་ཡོད་ར། སྐར་མ་5་ཅིག་པ་ཆུང་ཆུང་ཅིག་ད་རྒྱ་གར་ནས་ཁྱེར་ཡོད་རེད་ར། རྒྱ་གར་ནས་ཁྱེར་ཡོད་རེད། ང་རང་ཨན་བོག་སིང་དང་པོ་ང་བྱེད་དགོས་ན་མ་བྱེད་དགོས་ན་འགྲོ་བསམ་ཟེར་ར་ཡ། ངས་བྱེད་བཞག་གོ་ད། ང་རང་བི་ཌིའོ་དེ་ཀོན་ཊེན་ཊི་མིན་ཆགས་འགྲོ་ར། अनबॉक्सिंग करते हैं, चलो। चलो रे चलो, अनबॉक्सिंग करते हैं, अनबॉक्सिंग करते हैं। འདི་བྱས་ར། འདི་བྱས་ར། ཨན་བོག་སིང་། ད་ཨན་བོག་སིང་འདི་ད་རྒྱ་གར་ནས་རེད་ད་ལོ། རྒྱ་གར་ནས་ད་ཏོག་ཙམ་རྩ་ཆེན་པོ་དེ་འདྲ་རེད་ད། ཏོག་ཙམ་བླེས། དེ་ནས་བླེས་ཨན་བོག་སིང་། སྟོན་སྟོན་ཆོག་ར། ཏོག་ཙམ་ཆུང་ཆུང་པ་དེ་ཡོད་མ་རེད། ཡིན་ན་ངས་སྟོན་ཤོག་ཁྱོད་ཚོ་ལ་कंटेंट हो जाएगा ना हमारा कंटेंट। རང་ངོ་བྱེད་དགོས་བསམ་ཟེར་ཡ་ཡ་བྱ་ཞེ། ཨན་བོག་སིང་། ཨན་བོག་སིང་ཡ་ཏོག་ཙམ་ག་ད་ར་དེ་འདྲ་ཡོད་ད་ཡ། ཨན་བོག་སིང་། ཨན་བོག་སིང་ངན་པ་དེ་འདྲ་ཡོད་ད་ང་ལ། ཨའི། ག་ལ་བྱས་ས་ཀྱེ་མ་ལ། ཨོ་ཁེ། ད་ངེད་ཀྱིས་ད་ལྟ་ཨན་བོག་སིང་ཆུང་ཆུང་ཅིག་བྱས་བཞག་ར། ཨན་བོག་སིང་། རྒྱ་གར་ནས་རེད་ད། All the way from India. India से आया है अनबॉक्सिंग। ད་གཅིག་ག་རེ་ལབ་ན་ཁ་སང་ངའི་ཨ་སུ་རྒྱ་གར་འགྲོ་ར། ང་ཚོ་ཨ་སུ་ངའི་ཨ་སུ་ཆུང་བ་དེ་རྒྱ་གར་ལ་འགྲོ་རེད་དེ། ཁོ་ཚོ་ཨེགས་དར་ཇི་ལིང་གི་བརྟན་བཞུགས་ཕུལ་གར་འགྲོ་རེད། ཨ་ནི་འོ་དེ་དུས་ཙམ་པ་ལ་མོ་ང་ཚོའི་སྤུན་ཀྱག་དེ་ཚོ་ཚང་མ་ལ་རྔན་པ་ཏོག་ཙམ་ཏོག་ཙམ་ཁྱེར་བཞག་ཕ་གི་ལ། ཨ་ནི་བློ་བཟང་ལ་དེ་ཤོར་ཊི་སི་ཁྱེར་བཞག་ར། ཤོར་ཊི་སི་དབྱར་ཁ་གོན་ཡ། ཀ་ལར་སྙིང་རྗེ་མོ་ཁྱེར་བཞག་ནང་ཁོ་རང་གོན་ཏག་ས་ཏག་ཏག་འདུག་སའི་ཛི་དེ་36་འདྲ་པོ་རེད་ཤག་ར། ཨི་ཛི་བི་ཛི་ས། ཤོར་ཊི་སི། བློ་བཟང་ལ། འདི་བློ་བཟང་ལ་ཁྱེར་བཞག་ཨ་ནི་ང་ལ་ངས་འདི་ང་ཡིན་པ་དེ་ང་ཚོ་བོད་པ་ག་ཅེ་འདི་ཡོད་ཁ་ས། ཕུཊ་བོལ་རྩེ་དེ་ད་ལྟ་གསར་པ་ཐོན་དང་ཊི་བེཊ་ལ་བྲིས་ཤག་ད། འོ་འདི་ང་འདི་དཔེ་ནང་འགྲོ་སྐད་དེ་འོ་འདི་བྱས་ནས་ངས་ཀྱི་འདི་ང་ཡིན་པ་གཅིག་ཁྱེར་རོགས་བྱས་ཡ་ལེ་འདི་ར་ཡིན་ནའི་གྲོགས་རེ་ཡོད་ཤག་ག་ཅི་ལོག་པས། ག་རེ་ཞིག་ལོག་པས། འདི་འདུག་ཨ། ད་ཡང་གོ་འགྲོ་སོང་། འདི་མགོ་ན་ཡ་རེ་ཞིག་དེ་ཁ་ས། ཀེམ་ར་ཡོད་ཚོར་ཞིག་ང་དེ་ཡོད་ར་ཁོ་ནམ་ཟེར་ད་དེ་ཞིག་འདི་ངེད་ཀྱི་ང་ཡིན་པ་དེ་བོད་པ་ག་ཅིག་ཡོད། ང་ཚོ་བོད་ས་སྐོར་རྩེ་ཙམ་པ་ད་ལྟ་གསར་པ་ཐོན་སོང་། ཊི་བེཊ་བྱས་ཨ་ནི་བོད་ལ་འཁྲིད་དོ། འདི་ཡང་འཇོག་ག་རེ་ཞིག་ལ་ན་མི་འདུག་ཨེག་སི་ཊ་ལར་ཇི་རེད་ཟེར་འདི་ར། སའི་ཛི་40་རེད་ཤག་ཨེག་སི་ཊ་ལར་ཇི། ང་གོན་ར་ཡ་འདི་རེད་ཤག་ཁ་ལོག་རེད། སི་མོལ་སའི་ཛི་འདྲ་པོ་རེད་ཤག་ང་ཡང་ཏོག་ཙམ་ཆེན་པོ་ཅིག་ལུག་ལུག་དེ་འདྲ་དེ་འདྲ་ཨེ་འདྲ་ཡོད། ཨེ་འདྲ་ལུག་ལུག་ཨེ་འདྲ་དེ་འདྲ་གོན་ཡ་དཔེ་དགའ་པོ་ཡོད་ཀྱི་ང་། ཡིན་ན་འདི་ཡང་ཏོག་ཙམ་འདི་རེད་ཤག་ཁ་ལོག་རེད། ཊའིཊ་རེད་ཤག་ངས་གོན་ནས་ངའི་ཀེམ་ར་འདི་ཕར་བྱེད་དགོས་ར། ངས་ཁྱོད་ཚོ་ལ་གོན་ནས་སྟོན་དགོས། པེན་གེ་འདི་ག་དེ་ག་འདྲ་འདུག་ད། ཏོག་ཙམ་ལུག་ལུག་འགྲོ་བས་ན་དེ་ཡག་པོ་ཡིན་ས་གི་ཁ་ཅིག་ལ་ན་འདི་ཐུང་ཐུང་འདུག་ཨེག་སི་ཊ་ལར་ཇི་རེད་ས་རེད། སི་མོལ་སའི་ཛི་དེ་འདྲ་ཤག་སི་མོལ་པ་ནས་མ་རེད་ཤག་མི་ཌི་ཡམ་དེ་ག་ཟེར་དེ་ཨེག་སི་ཊ་སི་མོལ་དེ་འདྲ་འགྲོ་ཤག་ ཆུང་ཆུང་རེད་ཤག་ང་དེ་ལ་ཤོར་སི་གོན་ཡོད་ད་ར། ཡིན་ནའི་འདི་ཁ་ལ་ཡོད་ཊའིཊ་རེད་ཤག་ད་དུང་ངས་ད་དུང་ཨ་ཅག་ཁ་ལེན་ལ་ན་མི་ཌི་ཡམ་ཉོས་ཡ་ལེན་པ། མི་ཌི་ཡམ་ཉོས་ན་ད་ཤོང་ཁར་མ་ཤི་ལ་དེ་ཨེག་སི་ཊ་ལར་ཇི་ཞིག་རོ། ཨེག་སི་ཊ་ལར་ཇི་ཡིན་ན་པ་ནི་ཡང་འགྲིག་ཡ་རིང་ཐུང་དེ་འགྲིག་ཤག་དུ་འགྲོ་ཚང་མ་རོ། ཡིན་ན་དེ་ནི་མ་ལ་ཨེ་འདྲའི་ཏེས་ཕ་མེད་པ་བྱས་རོ། སི་དར་བྱས་འདྲེ། ང་ཚོ་དེ་ནི་མ་ཏེས་རྒྱག་པ་ཡོད་རོ། ཨ་ནི་འོ་དེ་ཅན་ཏེས་ད་ཨེ་འདྲ་རོ་མཐོང་ད། ལུག་ལུག་དོ། རྒྱབ་ལོགས་ལ་ཤུན་མཐོང་ད་དེ། ཏེས་སྐོར་ནས་སྟོན་གོ་རྒྱབ་ལོགས་ལ་དེ། Tibet ལ་བྲིས་རོ། ད། Tibet། མཐོང་སོང་། འོ་དེ་འདྲ་རེད། ངས་འདི་ལྔ་ཡིན་པ་ང་པི་ནའུ་རུ་སི་དེ་ངས་དེ་སའིཛ་ཨེག་སི་ཊ་ལར་ཇི་སའིཛ་འདི་ལས་ཆེ་མི་འདུག་ས། སའིཛ་འདི་ལས་ཆེ་མི་འདུག་ལ་ས། ཨ་ནི་ང་འདི་དངོས་གནས་ཀྱང་ཏེས་ལུག་ལུག་ཡོད་ན་མི་འདོད། ཏེས་ལུག་ལུག་ཡོད་ན་ང་གོན་ནས་འགྲོ་བསམ་ས་ལས་ཀ་ཞིག་ས་དེ་བ་ལ་སོ་སོ་འདི་བོད་པ་ག་ཞིག་འདི་ཡོད་ར། ཊི་བེཊ་ལ་ཡོད། ཨ་ནི་དེ་ལ་བོད་ལ་འདུག་ཨ་དེ། ད་ལྟ་དེ་ཀེམ་ར་ནང་ལ་ཏེས་ཏེ་ར་འགྲོ་མཐོང་དང་ཡི་གེ་ཨུ་ལ་མཐོང་དང་བྱས་ནས་ང་ཚོ་ཨེ་ཌི་ཊིང་བྱེད་ན་སི་ད་མཐོང་གི་རེད། ཨ་ནི་འོ་འདྲ་བོ་རེད། ཨ་ནི་ང་ལ་འདི་ཁྱེར་ཤག་ར། ང་འདི་དཔེ་ནང་རོ་སོང་། ཨ་ནི་འདི་ཁྱེར་ཤག་འདི་མ་ཎི་རིལ་བུ་ཡིན་ས་རེད། འདི་དོ་མ་ཎི་རིལ་བུ། དེ་ཚོ་ང་ཚོ་སྡེ་བར་ཞེ་དྲག་རག་གི་མི་འདུག་ཡ། ཨ་ནི་དེ་ཚོ་རྡ་རམ་ས་ལ་ནས་ཁྱེར་ལ་ཡོད་རེད། རྒྱལ་བ་རིན་པོ་ཆེ་སྐུ་མདུན་ཁོང་ཁོ་རང་གིས་གནང་རྒྱུ་ཡོད། ཨ་སོ་ཁོང་ཚོ་རྒྱལ་བ་རིན་པོ་ཆེ་མཇལ་ཁ་འགྲོ་འདུག་ཨ་ནི་འོན་ཏེ་དེ་ཁོང་ཚོ་ཁྱེར་ལ་ཡོད་རེད། དེ་བྱས། ཨ་ནི་ཆ་ནས་དེ་མ་ཎི་རིལ་བུ་བྱས། ཆ་ནས་དེ་ཚོ་དེ་ང་ཚོ་གལ་ཆེན་པོ་འདུག་ཡ། མ་ཎི་རིལ་བུ་དང་ཆ་ནས་དེ་ཚོ་དང་། ཆ་ནས་དེ་ང་ཇོ་ལགས་པོ་ལ་ཡོད། དེ་དྲག་ཤོས་ནང་ཆུང་ཆུང་ཞིག་བླུགས་བྱེད་རོགས། ཛིབ་ལོག་ནང་ང་བེག་ནང་ལ་འཁྱེར་འགྲོ་གི་ཡོད། ཨ་ནི་དེ་མ་ཎི་རིལ་བུ་བྱས། ཨ་ནི་འདི་འདི་རེད་ས། སྨན་འདི་སྨན་འདི་ལས་སླ་པོ་རག་གི་མི་འདུག་ལ་ཟེར་བ། ཨ་ནི་ཨ་ཅག་གིས་ངོ་ཤེས་པ་བྱོས་ཟེར་ར། མོ་གིས་འགྲོ་ནས་ཁྱེར་ལས་འདུག་ཨ། འདི་འདི་རེད་ས། ན་ཚ་མང་པོ་ཅིག་ལ་ནད་རིམས་མང་པོ་ང་ཚོ་ནད་རིམས་འདི་འདྲ་འདུག་ཨ། ད་ན་ཚ་འདྲ་མི་འདྲ་སླེབས་འདུག་འོ་འདི་ཚོ་མ་ན་ཡི་ཆེད་དུ་འདི་ཞོགས་ཀས་རྟག་པར་རིལ་བུ་གཉིས་གཉིས་ཟ་ནས་རྒྱུག་ལ་ཟ། ང་ལ་ཞོགས་ཀས་ལས་ཀ་འགྲོ་དུས། ཁ་སང་ང་ཚོ་ལས་ཀ་འགྲོ་དུས་ཙམ་པ་ལ་ཊེན་ནང་ལ་འགྲོ། བཱས་ནང་ལ་འགྲོ། ཨ་ནི་མི་མང་པོ་དཀྱིལ་ལ་འགྲོ་ཡོད་འདྲ་བྱེད་དགོས་ར། འདི་ཨེ་འདྲ་འདུག་སྟེ། འདི་རིལ་བུ་ཨེ་འདྲ་འདུག་མ་ཎི་རིལ་བུ་འདི་ང་ཚོ་བོད་སྨན་ཡོད་ཨ། འོ་དེ་འདྲ། འདི་ཁ་ས་དུང་། སོ་འདི་རྒྱག་ཐུབ་ས་མ་རེད། རིལ་བུ་གཉིས་ཟ་བ་གཅིག་ཟ་དགོས་ན། འདི་འདིར་བཞག་རྒྱུད་སྟོད་བློ་འབྱོན་རིལ་བུ་རིམས་ནད་ཀུན་འཇོམས་ཟ། སྨན་ཇ། ད་སྤྲོད་བུའི་ལོ་ཞིག་མི་འདུག་ད་གང་ཅི་འོ་འདྲ་ལོས་ད་དེ། གཅིག་ཟ་ལ་ན་གཉིས་ཟ། གཉིས་གཉིས་ཟ་ལ་ན་གཅིག་ལ་ཟ། དེ་དུང་ར། ཨ་ནི་ཁ་ནང་བླུགས་ཆུ་བླུགས་བཏུང་བྱས་ར། དེ་ནད་ན་ཚ་འདྲ་མ་འདྲ་ནད་རིམས་འདྲ་མ་འདྲ་དེ་འདྲའི་མ་ན་ཡི་ཆེད་དུ་ལ། སྨན་དེ་བཟོས་རེད་ཟེར། དེ་སྨན་དེ་ལས་སླ་པོ་རག་ཡོད་མ་རེད་ལ་ཟེར། ཨ་ནི་ཁོ་ཚོ་ངོ་ཤེས་པ་ཅིག་གིས་འགྲོ་ནས་ངོ་ཤེས་པ་ཅིག་ཐུག་ནས་རག་འདུག་ཨ། ཨ་ནི་ང་ཚོ་ལ་ཁྱེར་བཞག་ཨ་ནི་ད་དེ་ང་ཚོ་ཨེ་འདྲ་ཡོད་ཨ། མི་མང་པོ་ཅིག་ལ་ད་ང་ཚོ་དེ་མི་མང་པོ་ཅིག་ལ་འགྲོ་དགོས་ར། ད་བཱས་ནང་ལ་མི་མང་པོ་འཛུལ། སབ་ཝེ་ནང་ལ་འགྲོ་དགོས་རེད། ཊེན་ནང་ལ་ཞོགས་ཀས་རྟག་པར་འགྲོ་དགོས་རེད། མི་མང་པོ་ཅིག་ལ་འགྲོ་དགོས་ར། ཨ་ནི་ཕྱི་ལོགས་ལ་ལས་ཀ་འགྲོ་ན་པ་ནས་མི་མང་པོ་ཅིག་ལ་འགྲོ་དགོས་ར། འོ་དེ་བྱས་ནས་ཨ་ནི་དེ་ཁྱེར་བཞག་ཨ་ནི་ཨ་ཅག་ངའི་ཨ་སུ་ལ་ཐུགས་རྗེ་གནང་ལབ་ཡིན་ར། དེ་གཅིག་ཁྱེར་བཞག་ཨ་ནི་འདི་ཚོ་དེ་ག་རེ་ཡིན་ན། བུའི་ལོ་ཡ་ལས་ཡོད་ག་ལ་རེད། དེ་མང་པོ་ནས་མི་འདའ་ཡ། ཁྱོད་ཚོ་གི་ལབ་གི་ར་ཡ་ཡ། ཡི་ལོ་ཡ་ངན་པ་ཞིག་ལོས་ལབ་གི་ར། འདི་ག་རེ་ལབ་ན། ཐེག་ཆེན་ཆོས་གླིང་ས་ར་གཙུག་ལག་ཁང་དུ་གོང་ས་སྐྱབས་མགོན་ཆེན་པོ་དབུ་བཞུགས་ཀྱིས་མ་ཎི་དུང་སྒྲུབ་མཛད་པའི་ས། བསྟན་དོན་མ་ཎི་རིལ་བུ་ས། ཨ་ལས་འདི་རྒྱལ་བ་རིན་པོ་ཆེ་གི། རྒྱལ་བ་རིན་པོ་ཆེ་གི་མ་ཎི་དུང་ཕྱུར་འདི་འདི་ཆེ་གི་མ་འདི་གི་ཆེ་གི་མ་ཎི་རིལ་བུ་རེད་ཤག་ཨ་ལས་མ་ཎི་རིལ་བུ་རེད་ཤག་རྒྱལ་བ་རིན་པོ་ཆེ་ཁོ་རང་གི་འདི་ཅིག་ཡོད་ཡོད་ས་རེད། འདི་ནས་ཅིག་འདི་ཅིག་ཟ་དགོས་ར། མ་ཎི་རེད། མ་ཎི་དུང་ཕྱུར་རེ་ག་ཅིག་ལ་ཟ། བུ་ཡག་པོ་སྤྲད་མེད་པས་ཧ་གོ་ཡོད། འོ་འདི་འདི་མ་ཎི་དུང་ཕྱུར་ག་ཅིག་རེད་ཟེར་ར། ཨ་ནི་འདི། གི་གཅིག་པ་ཅན་བཟོས་པའི་སོ་བསྟན་སྒྲོན་མ་ཎི་རིལ་བུ་དེ་མ་ཎི་རིལ་བུ་རེད་ཤག་གཉིས་ཀ་གཅིག་པ་རེད་ཤག་མ་ཎི་རིལ་བུ་དང་ད་ཆང་ནས་བྱས། ཨ་ནི་འདི་ནད་རིམས་ན་ཚ་འདྲ་མ་འདྲ་མ་ན་ཡི་ཆེད་དུ་རེད་ར། འོ་དེ་དོན་དེ་རེད་ཤག་ཨ་ནི་འདི་ང་ཚོ་འདི་ཡོད་མེ་ཏོག་རྩམ་པ་ཁ་ལས་ཅོ་མེ་ཏོག་ག་ཅོ་ང་ཚོ་ལོ་གསར་དེ་འདྲའི་སྒང་ལ་འགྲིག་གི་ཡོད། འོ་དེ་བས་ཅིག་ཁྱེར་བཞག་འདི་ཚོ་བྱས། ཨ་ནི་འདི་ཁྲུས། ང་ཚོའི་ཁ་ལོ་རེད་ཁྲུས། རྒྱལ་བ་རིན་པོ་ཆེ་ཁོ་རང་གི་གནང་ཆོག་རེད་ཟེར་དེ་ཚོ་ཚང་མ་འདུག་མི་ཚང་མ་ལ་ཨེ་འདྲའི་འདྲ་པར་རེ་རེ་སྤྲད་འདུག་འདི་ཞོགས་ཀས་ཏོག་ཙམ་བཏུང་ལ་སང་ང་ད་གིན་ཞོགས་ཀས་ཏོག་ཙམ་བཏུང་ཡོད། ད་བློ་བཟང་ཁོ་ལ་ལངས་ན་བཏུང་གི་རེད། འདི་ཆབ་ཁྲུས་འདི་གང་ང་སྤྲད་སོང་། ནི་ཏོག་ཙམ་བཏུང་ན་འགྲིག་གོ་ར། ང་ཞོགས་ཀས་ཏོག་ཙམ་ལྗོན་ཆབ་དེ་ཚོ་པྲ་ཕུད་ཚར་བ་ཏོག་ཙམ་བཏུང་ཨ་ནི་མགོ་ང་ཨེ་འདྲ་ཆུ་ཡིན་པ་ཡོད་བྱིན་རླབས། ད་རྒྱལ་བ་རིན་པོ་ཆེ་མཇལ་ཁ་མཇལ་ཡ་མ་རག་ན་པ་ནས་ད་འདི་ཚང་མ་བྱིན་རླབས་ཀྱིས་ད་མཇལ་སོ་སོ་མཇལ་སོང་བསམ་ཡ་བྱོས་ད་འོ་འདི་རང་སེམས་པ་ལ་འོ་འདི་བསམ་ཡ་རེད། གར་མོ་ག་རེ་ཡིན་པ་ནི། ཨ་ནི་གཉིས་པ་འདི་ལ། གཉིས་པ་འདི་ལ་ང་ལ་འདི་བེག་འདི་ངའི་ཨ་ཚུ་བུ་མོ་གི་བསྟན་འཛིན་ཉི་མ་གིས་ང་ལ་བེག་འདི་ཁྱེར་སོང་། དེ་ནས་རྡ་རམ་ས་ལར་འདི་བེག་འདི་གསར་པ་ཐོན་འདུག་ཟེར། ང་ཚོ་མ་རྒྱབ་ད་བོད་རང་བཙན་ཤོར་ནས་struggle since་1959ལབ་ནས་ཡ། Struggle since་1959ལབ་ནས་ང་ཚོ་གི་བོད་རང་བཙན་ཤོར་རོ་ད་1959ལ། འོ་འདི་ག་ཅིག་ཁོ་ཚོས་འདི་བེག་འདི་བཟོས་ཤག་བེག་འདི་ཊེ་ཌར་ཇོ་བེག་འདྲ་བོ་བཟོས་ཤག་འདུག་འདི་མདུན་ལ་སྦ་ཁུག་བྱས། ནང་ལོགས་བླུགས་ས་བྱས། ནང་ལོགས་བླུགས་ས་ཆེ་ཐག་ཆོད་འདུག་ར། ཨ་ནི་འདི་ཟུར་ལ་བ་ཊན་གཉིས་རྒྱག་འདུག་འདི་བྱས་ཏེ་བ་ཊན་གཉིས་བརྒྱབ། ཨ་ནི་རྒྱབ་ལོགས་ལ་འདི་འདུག་རྒྱབ་ལོགས་ལ་མ་ནི་བླུགས་ས་འདུག་ཨ་ནི་རྒྱབ་ལོགས་ལ་ངས་འདི་ཨེར་པོར་དུ་བླུགས་བཞག་ཡོད། ཨ་ནི་རོ་རེད་ཤག་ཨ་ནི་བསྟན་འཛིན་ཉི་མ་ངའི་ཨ་ཚུ་བུ་མོ་གིས་ང་ཚོ་སྤུན་ཀྱག་བུ་མོ་དེ་ཚོ་ལ་ཚང་མ་ངས་འབྱོར་བ་རེ་རེ་ཁྱེར་ཏེ་ཤག་ཨ་ནི་ང་ལ་བདམས་ལ་སང་ང་དེ་དམར་པོ་བདམས་ཡིན་པ་ཁ་ཅག་ང་དམར་པོ་ཕེ་བ་རིཊ་རོ། ཨ་ནི་འདི་སྤྲད་སོང་བསྟན་འཛིན་ཉི་མ། Thank you so much. འདི་རེད། ཨ་ནི་ང་རང་གི་ཅ་ལག་ཚང་མ་དེ་བླུགས་བཞག་པ་ང་ལས་ཀར་དེ་ཁྱེར་ཡོད་པ་སང་ཉིན། ཨ་ནི་འོ་འདི་རེད། མ་ཎི་རིལ་བུ་དེ་ཟ་ཡིན་པ། འོ་འདི་རེད། ཨན་བོག་སིང་ཆུང་ཆུང་ཞིག་བྱས་བཞག་ཡིན། ང་འདི་དཔེ་ནང་འགྲོ་ཟེར་ར། འདི་ཏེ་ཞིག་འདུག་ལུག་ལུག་ཆེན་པོ་ཡིན་ན་མི་འདོད། ང་ཚོ་འདི་བ་གི་ལཱར་ཇི་དཔེ་ཆེན་པོ་ཡོད་ཡ། འདི་ཡང་ང་ལེ་གིང་གོན་འདི་གོན་འགྲོ་ན་འདི་མ་ཀྲབ་ཀྲབ་འགྲོ་མཐོང་འདུག་དེ་ད་ཆུང་ཆུང་ར། འདི་ཏེ་རིང་ཐུང་འདི་འགྲིག་ཤག་ར། ཡིན་ན་འདི་འདུག་འདི་ཁོང་ཚོ་གི་ཨེ་འདྲ་ཕ་མེད་པ་བྱས་ཁོང་ཚོ་ཨེ་འདྲ་ཕ་འདུག་ཨེ་འདྲ་ཅུ་ཅུ་འགྲོ་བཟོས་ཤག་ཤག་ཨ་ནི་ང་འདི་ང་སྣང་བ་དཔེ་འགྲོ་སོང་། ཨ་ནི་ཨ་ལེ་འོང་། ང་ཚོ་ལ་ཀྲུང་ཧྭ་འདྲ་དེ་ཀྲུང་ཧྭ་དེ་འདྲའི་རྒྱལ་བ་རིན་པོ་ཆེ་ཁོ་རང་གི་གནང་རྒྱུ་ཀྲུང་ཧྭ་ཡོད། ཁོ་ཚོ་མཇལ་ཁ་འགྲོ་དུས་ཙམ་པ་ལ་གནང་རྒྱུ། འོ་འདི་ཀྲུང་ཧྭ་དེ་འདྲ་ང་ཚོ་ཀྲུང་ཧྭ་དཔེ་མང་པོ་ཁྱེར་ཤག་ཨ་ནི་བློ་བཟང་ང་གཉིས་རེ་རེ་བྱས། ཐོག་ཁ་ལ་བློ་བཟང་ཨ་ཅག་དང་ཁོ་ཚོ་ནང་མི་དེ་ཚོ་ལ་ཚང་མ་ལ་ཁྱེར་ཤག་ཨ་ནི་ཁོ་ཚོ་ལ་འདི་བྱས། ཨ་ནི་སྒྲོལ་མ་འབུམ་ཚོ་ག་ཅེ་འབུམ་ས་ཞེས་བརྗོད་ག་ཅེ་ཕ་གི་ལ་ཁོང་རྡ་རམ་ས་ལ་ལ་ཁོང་ཚོ་ཚོགས་གནང་གི་འདུག་ཨ་ནི་ཚོགས་ཏེ་ཞིག་བྱས། ཨ་ནི་ཁོང་ཚོ་ལ་མི་ནང་མི་རེ་ལ་ཀྲུང་ཧྭ་རེ་རེ་སྤྲད་ཡིན་པ། ཨ་ནི་ང་རང་འདི་ཀྲུང་ཧྭ་འདི་གྱོན་བསྡད་ཡོད། མདང་དགོང་གྱོན་ཡིན་པ། བློ་བཟང་ལ་གཅིག་སྤྲད། ང་རང་གཅིག་གྱོན་ཡིན་རོ། ཨ་ནི་གཞན་པ་ཚང་མ་བློ་བཟང་ཁོང་ཚོ་ཨ་ཅག་ལ་སྤྲད་ཡིན། ཨ་ནི་ཁོང་ཚོ་ག་འདི་ག་རེ་ཞིག་ལབ་ན་འདི་འདུག་ཨ་དེ་ཊའིཊ་ཞིག་འདི་འདུག་ཨ། འདི་དངོས་གནས་བྱས་ན་ཏེས་འདི་ནི་ཕ་བྱས། ཨ་ནི་འདི་ཏེས་མ་ཙི་འདྲ་བོ་བྱས། ཨ་ནི་འདི་ནི་ཏེས་ཕ་ཡིན་ན་ཨ་ནི་ཡག་པོ་ཡོང་ས་རེད། ད་གལ་སྲིད་རྡ་རམ་ས་ལ་དང་སྡེ་པ་དེ་ངེས་དེ་འདྲ་ཡོད་ན་ཕྱི་མ་རྗེས་མ་ཁྱོད་རང་ཚོ་མ་འོངས་པ་ལ་ཊི་ཤར་བཟོ་ཡ་ཡིན་ན། ཊི་ཤར་དེ་ཚོ་ཏེས་ཐུང་ཐུང་ཨེ་འདྲས་མེད་པ་བྱས། ཁ་ཅིག་ལ་མི་ད་སྐམ་པོ་རྒྱགས་པ་དེ་ཚང་མ་གོན་དགོས་ར། ད་དེ་ཨེགས་ཊ་ར་ལཱར་ཇི་རེད་བ། ཨེགས་ཊ་ར་ལཱར་ཇི་ན་ང་ལ་དེ་འདྲས་ཊའིཊ་རེད་ཤག་ར། ཨ་འདི་གོན་དེ་དང་པི་ཏི་ཙམ་པོ་ཏེས་དཀའ་ལས་འདུག་མཇིང་པ་དཔེ་ཐུང་ཐུང་རེད་ཤག་ར། ཡིན་ན་ང་ཨ་སུ་ངས་ང་ཡིན་པ་ཡིན་ན་ང་རང་བསམ་རྒྱུ་དེ་ད་ཊི་ཤར་དེ་ང་རང་སྣང་བ་དཔེ་འགྲོ་སོང་ར། ཨ་ནི་ཁྱེར་ཡོང་ར་བྱེད་ཡ་ལན་པ་ནི་ཁྱེར་རེ་ཤག་ཐུགས་རྗེ་གནང་། ཡིན་ན་ད་ཊི་ཤར་བཟོ་མཁན་དེ་ལ་ལབ་ཀྱི་ཡོད་ར། རྗེས་མ་ཁྱོད་རང་ཚོ་མ་འོངས་པ་ལ་བཟོ་གི་ཡོད་ན། དེའི་དོ་བི་ནེག་དེ་ཚོ་མཇིང་པ་དེ་ཚོ་ཏེས་ཁུ་ལ་བཟོས་ལ་ཁུ་ལ། ཊི་ཤར་དེའི་དོ་དེ་གླིང་ཚེ་དེ་ཚོ་ཡོད་ཆུང་ཆུང་ཞིག་ད། གླིང་ཚེ་ངོ་ར་ཅན་ཏེས་དེ་རིས་པ་དེ་བྱས། ཨ་ནི་འདི་མཇིང་པ་ཏེས་མ་བྱས་དེ་གམ་པ་དེ་བྱས། ཨ་ནི་འདི་ཏེས་ཞང་ཁ་ཆེན་པོ་འགྲོ་ཡ་ཏེས་ཅིག་ཨེ་འདྲ་འདྲ་བོ་བཟོས་ན། ཨ་ནི་མི་རྒྱགས་པ་དེ་ཚོ་གོན་ཡ་རག་གི་རོ། ཁ་ཅིག་ང་ཚོ་ནི་ཏེས་རྒྱགས་པ་ཡོད་རོ། ཨ་ནི་དཔེ་འདིར་བཞག་གོན་ཡ་དང་པི་ཏེ་ཙམ་དེ་དཀའ་ལས་རེད་བཞག་དེ་མཇིང་པ་ཡོད་ཐུང་ཐུང་རེད་ད་ཁྱོད་ཚོ་མཐོང་གི་འདུག་དེ་དང་གླིང་ཚེ་ཡོད་ཆུང་ཆུང་དང་ད་གླིང་ཚེ་ད། དངོས་གནས་བྱས་ན་གླིང་ཚེ་དེ་ཚོ་ད་ལྟ་སྡེ་བ་ག་ཅེ་ང་ཚོ་ཨ་རི་ག་ཅེ་ཨེ་འདྲའི་ས་གོར་རྩེ་མཁན་དེ་ཚོ་གོན་ཡ་དེ་ཚོ་ག་ཅེ་དེ་ཚོ་དེ་དཔེ་ཆེན་པོ་ཞང་ཁ་དཔེ་ཆེན་པོ་བྱས་དེ་འདྲའི་ཨེ་འདྲ་ཆེན་པོ་བྱས། ཨ་ནི་དེ་བི་ནེག་དེ་ཚོ་ཁྱོད་ཚོ། ད་རྒྱ་གར་དེ་བར་ད་ཨ་རི་ག་ཅིག་ཨ་ནི་མ་གོན་མཁན་དེ་འདྲ་ཡོད་མ་རེད། གོན་མཁན་ཡོད་ར། འོ་དེ་ཁོང་ཚོ་ག་ཅིག་དེ་ལ་ཚད་དེ་ལྟ་ནས་ཨ་ནི་བཟོས་ན་ཡག་པོ་ཡོད་ས་རེད་ར། ང་རང་གི་བསམ་ཚུལ་རེད་ད། ཡང་ངས་ཆུ་ཚོད་འགྲིག་མི་འདུག་ཕར་བྱེད་མི་འདུག་ལབ་གོ་མ་རེད་ད་ཡང་། ད་ཡིན་ནའི་མ་འོངས་པ་ལ་བཟོས་ན་ལས་སའི་ཛི་ཆེན་པོ་བཟོས་ན། ཨ་ནི་མི་རྒྱགས་པ་དང་སྐམ་པོ་དང་ཚང་མ་གོན་ཡོད་རེད། ཁྱོད་ཚོ་ལ་ཁྱོད་ཚོ་གི་extra small, small, medium དང་large དང་extra large དེ་འདྲ་བཟོ་དགོས་རེད། ག་ཅི་ལབ་ན་འདི་extra large size་40རེད་ཤག་ར། size་40དེ་ག་འགྲོ་འདུག་ལབ་ན་extra small འགྲོ་འདུག་དེ་ཡོད་ཊའིཊ་རེད་ཤག་དེ་ནི་མ། ཨ་ནི་main thing དེ་མཇིང་པ་དེ་ཐུང་ཐུང་རེད་ཤག་ཨ་ནི་མཇིང་པ་དེ་གོན་དུས་ཙམ་པ་ལ་དེ་ཁར་གྱི་འདུག་ར། གོན་དུས་ཙམ་པ་ལ་མཇིང་པ་ལ་ཁར་གྱི་འདུག་ཨ་ནི་འོ་དེ་བྱས་ནས། མ་འོངས་པ་ལ་ཊི་ཤར་དེ་འདྲ་བཏོན་ཡིན་ན་ཨ་ནི་ཊི་ཤར་དེ་ཚོ་དེ་ཞིག་མི་ལ་སའི་ཛི་ལ་དཔག་པའི་བཟོས་ན་ཡག་པོ་ཡོད་རེད། ག་ཅི་ལབ་ན་མི་ཁ་ཅིག་སྐམ་པོ་རྒྱགས་པ་ད་ཁ་ཅིག་རྒྱགས་པ་དེ་ཚོ་གོན་ཡུལ་བྱུང་ན་པ་ནི་དེ་ཤོང་ས་མ་རེད། དེ་ད་དེ་size་40རེད། ད་དུང་ང་ལ་ཊའིཊ་རེད་ཤག་ད་གྲོད་ཁོག་དེ་ཚོ་ད་ཨེ་འདྲ་རེད་ཤག་ཊི་ཤར། ཨ་ནི་འདི་བ་ནི་ད་V neck དེ་ཨེ་འདྲ་བྱས་ནས་ལྟ་བར། V neck དེ་འོ་འདྲ་དེ་མ་འོ་འདྲ་བྱས་ན་དེ་གས་བར་གོ་ར་V neck དེ་གས་བྱས། ཨ་ནི་འདི་ཀོ་ལར་དེ་ཏོག་ཙམ་གཞན་ཁ་ཆེ་བྱས། ཨེ་འདྲའི་འགྲོ་ཡ། ཨེ་འདྲའི་འགྲོ་ཆེ་བྱས། ཨ་ནི་འདི་ཨེ་འདྲ་མ་བཟོས་ན་ཡག་པོ་ཡོད་ས་རེད། མཇིང་པ་དེ་ཐུང་ཐུང་རེད་ཤག་གོན་དུས་ཙམ་པ་དེ་ཁར་གྱི་འདུག་ཡིན་ནའི་ད་ང་གོན་ཡ་རག་སོང་ར། ད་འགྲིག་སོང་། ཐུགས་རྗེ་གནང་། བོད་པ་ཁ་ཅིག་དར་ཆ། བོད། ཊི་བེཊ་ད། ཊི་བེཊ་ང་དཔེ་དགའ་སོང་། ཨ་ནི་ཨམ་ཆི་ལགས་ངས་ཨ་སུ་ལ་ཐུགས་རྗེ་གནང་ལབ་ཡིན་ར། ཨ་ནི་འོ་འགྲོ་རེད། ཨ་ནི་དེ་བསྟན་འཛིན་ཉི་མ་ལགས་པའི་ཐུགས་རྗེ་གནང་ལབ་ཡིན་ར། བསྟན་འཛིན་ཉི་མ་ལགས་ཐུགས་རྗེ་གནང་། དེ་ང་ཚོ་ག་ཅིག་བོད་པ་ག་ཅིག་དེ་རེད་དོ། Struggle Lessons་59ལབ་བྲིས་དོ། ཨ་ནི་དེ་ཨ་འདི་ཁྱེད་འགྲོ་རེད། ང་རེད་པའི་གམ་ཞིག་ན་ཞེ་དྲག་ཁྱེར་གྱི་མེད་ར། ཡིན་ན་ད་དེ་ཁྱེར་ཡ་ཡིན་པ། དེ་ང་ཚོ་བོད་པ་ག་ཅིག་དེ་རེད་དོ། ཨ་ནི་དེ་འདྲའི་ཟུར་ཁང་ལ་ཡོད་མ་རེད། ཡ་ཡ་ས་ལ་ཡོད་རེད་ལ། ད་དེ་ཡུ་ནིག་རེད་ལ། ད་དེ་བེག་དེ་ང་ཨེ་འདྲ་ཁྱེར་མཁན་མཐོང་མ་སོང་ར། ཡིན་ནའི་ད་དེ་བར་ཁྱེར་མཁན་ཡོད་དེ་ཡོད་ཀྱི་རེད། མི་མང་ཆེ་དང་ད་རྒྱ་གར་ནས་དང་བུ་མོ་དེ་ཚོ་མང་ཆེ་རེད་བེག་ཁྱེར་མཁན་མང་པོ་མཐོང་སོང་། ངས་ཡིན་ནའི་ད་དེ་ཡི་གེ་དེ་ག་རེ་བྲིས་ང་མཐོང་མ་སོང་ར། ཡིན་ནའི་དེ་རྡ་རམ་ས་ལ་ནས་རྔན་པ་རག་སོང་། ཨེ་འདྲ་བཟོས་ཤག་ཨ་ནི་since ན། Since མ་རེད། Struggle since་1959ནས་བྲིས་འདུག་ང་ཚོ་59ལ་ང་ཚོ་བོད་རང་བཙན་ཤོར་ར། འོ་འདི་གི། ཨ་ནི་འོ་འདི་ག་ཅི་རེད། ཨ་ནི་དེ་ཡ་ཡ་གི་ཕེ་མི་ལི་དེ་ཚོ་རྩ་ལ་ཡོད་རེད། ད་དེ་ང་ལ་ཡོད་རེད། སངས་རྒྱས་ཡོད་རེད། དབང་མོ་ཡོད་རེད། ང་ཚོ་བསྟན་འཛིན་ཉི་མ་གི་ང་ཚོ་གསུམ་ལ་རེ་རེ་ཁྱེར་འདུག་དེ་ད། ཨ་ནི་ང་ལ་ཀ་ལར་བདམས་ལ་སོང་། ང་ལམ་སང་དམར་པོ་མཐོང་སོང་། དམར་པོ་གོ་ལ་ཡིན་པ། ཨ་ནི་འོ་འདྲ་རེད། ཨ་ནི་ཨན་བོག་སིང་ཆུང་ཆུང་ཅིག་བྱས་བཞག་ཡོད། ཨ་ནི་ཨམ་ཆི་ལགས་ངའི་ཨ་སུ་ཨམ་ཆི་ལགས་ཐུགས་རྗེ་གནང་ལབ་ཡིན་ར། ཐུགས་རྗེ་གནང་། ཨ་ནི་ཅ་ལག་པུ་ར་ཁ་ལོ་བར་དེ་བྱིན་རླབས་དང་དེ་ཚོ་གལ་ཆེ་ཤོས་དེ་ད་དེ་ཚོ་རྒྱལ་བ་རིན་པོ་ཆེ་ཁོ་རང་གི་རྡ་རམ་ས་ལ་ནས་དེ་བྱིན་རླབས་གནང་རྒྱུ་དེ་ཚོ་ཚང་མ། ཨ་ནི་ཁ་ལོ་བར་ང་ཚོ་ལ་ཟ་ཡ་དང་བཏུང་ཡ་དང་དེ་ཚོ་ཚང་མ་རག་སོང་། Thank you so much. ད་དེ་ཚོ་རྟག་པར་ཞོགས་ཀས་ལས་ཀ་མ་འགྲོ་སྔོན་ལ་མ་ཎི་རིལ་བུ་རེ་རེ་ཟ་ནས་འགྲོ་ཡ་ཡིན། མ་ཎི་རིལ་བུ་དེ་ཚོ་རེ་རེ། མ་ཎི་རིལ་བུ་དེ་ང་ལ་ཡོད་ནི་མ་མང་པོ་དེ་ཡོད་ར། ཡིན་ན་ད་འདི་རྒྱལ་བ་རིན་པོ་ཆེ་ཁོ་རང་ཚོ་གི་ཁོ་རང་གི་རང་གནང་རྒྱུ་ར་བྱིན་རླབས་ཆེ་ཡོད་ར། འདི་ཆ་འཁྲུས་པ་ནི་འདུག་འོ་འདི་རེད། ཨ་ནི་འདི་ཊི་ཤར་འདི་ག་འདྲ་འདུག་དེ་ང་ད་དངོས་གནས་བྱས་ན་ལས་ཀ་ཞིག་ལ་གྱོན་འགྲོ་དགོས་བསམ་སོང་ར། འདི་རེ་ཆ་དེ་ཚོ་ཡག་པོ་འདུག་འཇམ་པོ་འཇམ་པོ་རེད་ཤག་ར། ཡིན་ན་སའིཛ་ཆུང་ར་ཤག་ཨ་ནི་དུས་ཚོད་པ་ནས་ཆུང་ཆུང་ཆུང་འདྲ་པོ་ཞིག་རེད་ཤག་ར། མཇིང་པ་ཐུང་ཐུང་འདྲ་པོ་ཞིག་རེད་ཤག་ཨ་ནི་འོ་འདྲ་པོ་རེད། འདི་ནི་མ་དེ་འགྲིག་ཤག་ར། प्रॉब्लम इधर है, गला में, और ये ऐसे है, सीधा ऐसे, हम ऐसे हैं, टी शर्ट ऐसे है। समझने वाला समझ गया होगा। ཨོ་ཁེ། ཨ་ནི་འདྲ་པོ་ཞིག་རེད། ཨ་ནི་དེ་རིང་ག་རེ་ད་ཀོན་ཊེན་འདི་ངས་ཏོག་ཙམ་ཏོག་ཙམ་བཟོས་བཞག་པ། ད་ཏོག་ཙམ་ཞོགས་ཀས་ག་རེ་བྱེད་དགོས་འདུག་ངས་ཁྱོད་ཚོ་སྟོན་ཡོད། ཇ་ཕུ་ཤོ་ཚོའི་ཁྲུས་རྒྱབ་ཇ་བཟོས་ཚང་མ་སྟོན་ཡོད་ར། ཨ་ནི་ཨན་བོག་སིང་ཆུང་ཆུང་ཅིག་བྱས་བཞག་ཡོད། རྒྱ་གར་ནས་ཨན་བོག་སིང་། རྒྱ་གར་ནས་རྔན་པ་ཁྱེར་ལོ་རེད། ད་དེ་ངས་འདི་ཨན་བོག་སིང་འདི་དཔེ་བྱིན་རླབས་ཆེན་པོ་ཨན་བོག་སིང་ཡིན་ད། བྷི་ལེས་རྒྱལ་བ་རིན་པོ་ཆེ་ག་ཅེ་བྷི་ལེས་དང་ཚང་མ་ཡོད། ཨ་ནི་རྒྱལ་བ་རིན་པོ་ཆེ་ད་face to face མཇལ་མ་རག་ན་པ་ནས་ད་ང་རང་མཇལ་ཡིན་བསམ་སོང་། ད་ང་རང་འགྲིག་སོང་ར། ཨ་ནི་འོ་འདྲ་པོ་རེད། ཨ་ནི་དེ་རྗེས་ནས་ད་བློ་བཟང་ཡར་ལངས་ན་ཨ་ནི་ང་ཁོ་ཁྲུས་ཆབ་ཆ་འདྲ་པོ་ཞིག་བཏུང་། ཨ་ནི་འདི་ག་ལ་ང་ཚོ་ཁོ་ལ་ལའོ་ཀ་ད་ཁོ་ཉིན་གུང་ཁ་ལག་ཟ་ག་འདྲ་པོ་ཅིག་ཕྱི་ལོགས་འདྲ་པོ་ཅིག་འགྲོ་བ་ཡིན་ན། ད་དེ་འདི་Father's Day ར་རེ་སི་ཊོ་རན་ཊི་དེ་ཚོ་ཚང་མ་ཡོད་རེད། ཉི་མ་ཐང་པ་ཅིག་ང་ཚོ་Father's Day ལ་འོ་དེ་ལ་སི་ཊེག་ཟ་ག་འགྲོ་ཡིན་ད་ར། ཨ་མ་ཕྱི་ལོགས་ལན་ཡོད་རེད། ཡོད་ལན་རེད་ཤག་ཨ་ཚོ་ལོག་ལེན་པ། ཨ་ནི་འོ་འདྲ་རེད། ལངས་སྐད་ཆ་དྲི་བོ་ཁ་ལག་ཏུ་ལྟ་གོ། ཨ་ནི་སི་ཊེག་འགྲོ་ས། ཨ་ནི་ཡང་མ་ཕ་ནས་ར་ཨོ་ལིབ་གར་ཌེན་ཡོད་རེད། པ་སི་ཏ་ཟ་ས་དེ་ཡོད་རེད། འོ་འདི་ལ་འགྲོ་ཡིན། སི་ཊེག་ཟ་ག་འགྲོ་ཡིན། ཁ་ཆེན་ཅིག་ལྟ་ར། ཨ་ནི་དེ་ནས་ནི་ཨ་ནི་ང་ཕ་ཀུན་སི་མོལ་ལ་ཅིག་འགྲོ་ཡིན། གེབ་ལ་ཅིག་འགྲོ་ཡོད། ཁ་སང་ངེད་ཀྱི་ཨན་བོག་སིང་བྱེད་དུ་ཨ་གེབ་ལ་ཤོར་ཊི་ཅིག་དང་སུ་ཝེཊ་ཤར་ཅིག་ཡོད་དོ། ཨེ་འདྲ་ཡག་པོ་འདུག་ང་ཡོད་ནང་འགྲོ་སྟེ། འོ་དེ་ལ་ཀ་ལར་གསུམ་འདུག་ར། ཨ་ནི་ཤོར་ཊི་དང་མཉམ་དུ་གོན་ཡས་ཡོད། ཀ་ལར་གསུམ་འདུག་ཏོག་ཙམ་ངས་ཊའི་ཏེ་སྤྲད་པ་ཅིག་རེད། ཨ་ནི་इधर नहीं देखना, इग्नोर, मेरा belly को इग्नोर करना। ཨ་ནི་འོ་འདི་ལ་ཁ་སང་ངས་སུ་ཝེཊ་ཤར་བྷ་རའུན་ཅིག་ཉོས་སོང་། དེ་ཝི་ག་ལ་བྱས། ཨ་ནི་བེ་གི་མཐུག་པོ་ར། ང་མཐུག་པོ་ལ་ན་ཁ་ལོག་རེད། ཤང་ལང་ལ་ལིང་ར་ཆེན་པོ་ཡོད། ང་དཔེ་དགའ་བོ་ལར་ཇི་རེད། འོ་འདི་ལ་ཤོར་ཊི་དཔེ་གནང་འགྲོ་སོང་། འོ་དེ་ང་རོགས་པ་མང་པོ་གནང་འགྲོ་སོང་། ལས་ཀ་བྱེད་ག་འགྲོ་དུས་གྱོན་ར། ཨ་ནི་ཁོང་ཚོ་སྐད་ཆ་དྲིས་སོང་། ངས་གེབ་ལ་འདུག་ལབ་ཡིན་པ། འོ་འདི་ཀ་ལར་གསུམ་འདུག་ར། འོ་འདི་ད་ག་གྱོན་ཡིན། ཨ་ནི་ཕ་གི་ལ་ཁོང་ཚོ་ཌི་རེ་སི་ཅིག་འདུག་ར། ཇ་མ། དེ་ནས་མར་ཐག་པ་ཀྲབ་ཀྲབ་བྱས། ཨ་ནི་མར་ལུག་ལུག་ཡོད་ཅིག་གྱོན་ཅིག་ཀ་ལར་ཌརྐ་གི་རིན་འདྲ་པོ། འོ་འདི་ཅིག་གནང་འགྲོ་སོང་ལྟ་ཡིན། ཨ་ནི་འོ་འདྲ་པོ་རེད། ཨ་ནི་སྟོན་གི་སྟོན་གི་ཅིག་ར་མུ་མཐུད་ནས། ཨ་ནི་དེ་རིང་ཉིན་གུང་ག་རེ་བྱེད་ཀྱི་འདུག་ག་པར་འགྲོ་གི་འདུག་ཅིག་བྱས་ན་ཡང་། ཡང་མིན་ན་ང་ཕ་གི་ནས་ཅིག་ཉོས་འགྲོ་བྱས་ན་ངས་ཁྱོད་ཚོར་སྟོན་དགོས། ང་ག་རེ་ཉོས་ཡོད་མེད་ར། ཨོ་ཁེ། ཡང་མི་མང་པོ་གིས་ང་ལ་ཀོམ་པི་ལེན་སྤྲད་ཀྱི་ཀོ་མེན་ཊི་སྤྲད་ཀྱི་འདུག every time unboxing, every time unboxing ལབ་ཀྱི་འདུག་ཨ་ནི་ད་ལབ་ན་ལབ་ཁྱད་མི་འདུག་ར། ང་རང་ག་ཅིག་ཡུ་ཊུབ་ག་ཅིག་མེན་ད་ང་ག་ཅིག་ཡུ་ཊུབ་དེ་ད་མེན་དེ་ང་རང་གི་ཨན་བོག་སིང་དེ་ཆགས་ཡོད་རེད། ངས་ག་དུས་ན་པ་ནི། གཞན་པ་ཡང་ང་ཚ་རོ་ཙི་རེ་འདྲེ་འདྲེ་ཡ་མ། ནང་ག་ཅིག་རྟག་པར་ཨེ་ཝི་རི་ཌེ་ནང་ག་ཅིག་བཟོས་བསྡད་ན་བོ་རིང་རེད་དོ་ཡ། མི་མང་ཅིག་ཨན་བོག་སིང་དགའ་བོ་དོ་ཡ། ཡིན་ན་ང་ཨེ་ཝི་རི་ཌེ་ཨན་བོག་སིང་བྱེད་དགོས་མ་རེད་ད། ངེད་ཀྱི་ཅ་ལག་ཝི་ཀེན་ཝི་ཀེན་དེ་ལ་ཅ་ལག་འདྲ་བོ་ཏོག་ཙམ་ཉོས་ཤག་ཏོག་ཙམ་ཉོས་ཤག་ཡང་མཚམས་ལ་ཤིན་ནས་ཡང་ཅ་ལག་ཁ་ཤས་ཅིག་ང་འོ་འདྲ་བོ་བྱེད་འདུག་ཨན་བོག་སིང་བྱེད་མི་འདུག་ཨན་བོག་སིང་བྱེད་ན་དགའ་གི་འདུག་ཨ་ནི་འོ་འདི་རེད། Happy Father's Day. ཧོ་མེ། ད་ལེ། Happy Father's Day. Happy Father's Day ལ་ག་ལོག་རེད། Thank you. Happy Father's Day ལ་ད་དེ་རིང་རེད་པས་སམ། ང་ཧ་མ་ཤོག་ཤོག་སོང་། དེ་རིང་རེད། Happy Father དེ་རིང་ཏ་རིག་འདི་རེད་པ་15་ར། བྱིའུ་ཁ་ལག་བླུགས་ཚར་ངས། ཡ་ཡ། ཨ་ནི་འོ་འདྲ་རེད། ཨ་ནི་དེ་རིང་ག་རེ་བྱེད་ཀྱི་འདུག་ག་རེ་སྟོན་གི་སྟོན་གི་བྱེད་དགོས། ཨ་ནི་མུ་མཐུད་ནས་གཟིགས་རོགས་བྱེད། བའི། མཇལ་ཡོང་།